འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་གིས་ཨ་ནི་ཅིག་གི་ལས་འཆར་མང་པོ་ཅིག་སྤེལ་ཤག་དེའི་སྔོན་ནས་ཡང་ལས་འཆར་དེ་འདྲ་མང་པོ་སྤེལ་ཤག་ཨ་ནི་དཔེ་ཡག་པོ་ཧ་ལས་པའི་ཡག་པོ་རེད་ཤག་འདི་ནང་བཞིན་ད་ལྟ་ད་ང་རང་ཅིག་དངོས་གནས་ཅིག་དགོས་འདུག་བསམ་ཡ་དང་ཅིག་མེད་དེ་ཅིག་ག་རེ་བྱུང་སོང་ལབ་ན་རྣམ་པ་ཚོས་འདི་ནང་ལ་ད་དཔེ་བྱིས་གསོ་ཁང་འདི་མཐུན་འགྱུར་བཟོ་ཡ་དང་འདིའི་ནང་ལ་ཕྱག་ལས་གནང་མཁན་གྱི་ཨ་མ་ལགས་དང་མ་མ་ལགས་ཚོ་ལ་ཕྲུ་གུ་གསོ་སྐྱོང་དང་དེ་འབྲེལ་གྱི་ཐོག་ནས་ཅིག་སློབ་གསོ་སྐྱོན་ཡ་དེ་ཚོ་དཔེ་ཡག་པོ་ཧ་ལས་པའི་ཡག་པོ་རེད་ཤག་འདི་ནང་བཞིན་ཨ་ནི་ཧ་ད་རྣམ་པ་ཚོས་ཀྱི་ཧ་ད་དཔེ་མཛོད་ཅིག་སྐྱོན་ཡ་རེད་ལབ་གསུང་གི་འདུག་ངས་འདི་དཔེ་དཔེ་ཡག་པོ་མཐོང་གི་འདུག་ར། དེ་འདྲའི་གི་ཁོར་ཡུག་ཅིག་བསྐྲུན་ཐུབ་ཡ་རེད། དེ་འདྲའི་ཅིག་བཟོ་ཐུབ་པ་ཡིན་ན་ར་དངོས་གནས་ངས་ཅིག་ཧ་ལས་པའི་ང་རང་ཚོ་ཅིག་མ་འོངས་པ་ད་ང་ཚོ་བོད་ཀྱི་སོན་རྩ་ལ་དངོས་གནས་ཕན་ཐོགས་ཡ་གི་ཕྱག་ལས་རེད་བསམ་གྱི་འདུག་དེ་འདྲ་སོང་ཙང་དེ་གི་ཚང་མ་ལ་ཡིན། བསྔགས་བརྗོད་ཞུ་ཡ་དང་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་གཟིགས་པ་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་པད་མ་དབྱངས་ཅན་མཆོག་ནས་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་དང་བོད་ཀྱི་ཐེབས་རྩ་ཚོགས་པ་བཅས་ཀྱིས་ལས་འགུལ་འདིར་བསྔགས་བརྗོད་དང་ཐུགས་རྗེ་ཆེ་གསུངས་བཞག་བོད་ཀྱི་ཐེབས་རྩ་ཚོགས་པ་ནས་འགྲོ་གྲོན་བཏང་གནང་ནས་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་ཞེས་པའི་ཚོགས་པས་བོད་པའི་ད་ལྟ་དང་མ་འོངས་ཀྱི་མི་རབས་ཀྱི་ཁྲོད་དུ་བོད་སྐད་ཀྱི་གནའ་དེང་གཉིས་ཀྱི་ཐ་སྙད་ཕྱུག་ཏུ་གཏོང་རྒྱུའི་སླད་དུ་དང་སྒོས་སུ་ཤེས་ཡོན་གྱི་སྟོབས་ཤུགས་སྤེལ་ཐབས་ལ། བོད་པའི་བྱིས་པ་ཚོ་ལ་ཆུང་དུས་ནས་ཤེས་ཡོན་མ་ཚད་བོད་ཡིག་དང་བོད་སྐད་ཀྱི་གནའ་དེང་གཉིས་ཀྱི་ཐ་སྙད་དང་བཅས་པའི་བག་ཆགས་བཟང་མོའི་ལེགས་བྱང་ཡོང་བའི་སླད་དུ་ལས་འགུལ་མུ་མཐུད་བཞིན་པ་མ་ཚད། གཟའ་ཕུར་བུར་རྒྱ་གར་རྡ་རམ་ས་ལར་མཛད་སྒོ་གཅིག་གི་ཐོག་ཚན་རིག་དང་འཕྲུལ་ཆས་རིག་པ། བཟོ་རིག་པ། ཨང་རྩིས་བཅས་ཀྱི་ཐ་སྙད་དང་ཡོན་ཏན་བོད་ཕྲུག་ཚོའི་ཁོག་ཏུ་བོད་ཡིག་དང་བོད་སྐད་ཀྱི་ནང་དུ་ཕྱུག་པའི་སླད་དུ་དེབ་25་གསར་དུ་བཏོན་པ་དང་། སློབ་སྟོན་པ་འཇམ་དབྱངས་རྒྱལ་མཚན་ལགས་ཀྱིས་དམིགས་ཡུལ་གསུམ་གསུངས་བཞག་གཙོ་བོ་ང་ཚོས་ད་ལྟ་འདི་ལྟ་ལས་འཆར་འདི་བྱེད་དགོས་དམིགས་ཡུལ་གསུམ་ཆགས་ཀྱི་ཡོད་པ། དམིགས་ཡུལ་དང་པོ་དེ་ག་རེ་ཡིན་ཞུས་པ་ཡིན་ན། ཨ་ནི་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཕྲུ་གུ་ཆུང་ཆུང་གི་བྱིས་པའི་ཁམས་དང་རེད་བ། མོས་པ་དང་ནང་བཞིན་ཁོ་རང་ཚོ་གི་གནས་ཚད་ལ་དཔག་པའི་གི་ཨ་ནི་ང་ཚོ་བོད་ཀྱི་སྐད་ཡིག་ཐོག་ནས་ཨ་ནི་ཅིག་སྒྲུང་དེབ་དེ་ག་ཧ་ཅང་ཉུང་ཉུང་རེད་བ། བྱས་ཙང་ད་འདི་ང་ཚོའི་གི་ག་མང་རུ་བཏང་ཡ། ཨ་ནི་བྱིས་སྒྲུང་དེ་འདྲ་མང་རུ་བཏང་བའི་མཐར་ཐུག་དམིགས་ཡུལ་དེ་ག་རེ་ལབ་ན་ཕྲུ་གུའི་རེད་བ་འབྲི་ཀློག་གི་གནས་ཚད་ཡར་རྒྱས་བཏང་ཡ་ཙམ་མིན་པ། སྤྱི་ཡོངས་ཀྱི་ཀླད་པའི་འཚར་ལོངས་དང་ནང་བཞིན་གྱི་སེམས་ཀྱི་ཚོར་བའི་འཚར་ལོངས་རེད་བ། དེ་གའི་ཚང་མ་ཡར་རྒྱས་འགྲོ་ཡས་ཀྱི་ང་ཚོ་དམིགས་ཡུལ་རྒྱ་ཆེན་པོ་ཅིག་ཟིན་པའི་གི་དམིགས་ཡུལ་དང་པོ་དེ་རང་ཡིན། དེ་ནས་དམིགས་ཡུལ་གཉིས་པ་དེ་ང་ཚོ་ག་རེ་ཡིན་ཞུས་པ་ན། ང་ཚོ་བོད་པའི་སྤྱི་ཚོགས་ཁོ་རང་ནང་ལོགས་ལ་སློབ་ཚན་དཀའ་ལས་ཁག་ཤོས་འདྲ་བོ་ཅིག་བརྩི་ཡས་དེ་གཉིས། གཅིག་ག་རེ་རེད་ལབ་ན་གཅིག་ཚན་རིག་རེད། གཅིག་ཨང་རྩིས་རེད་བ། བྱས་ཙང་སྒྲུང་དེབ་དེ་གའི་ནང་ལོགས་ལ་བརྗོད་གཞི་ལབ་བ། རྩ་བའི་སྒྲུང་ཡིན་པ་གང་ཞིག་ལ་བརྗོད་གཞི་དེ་གའི་ང་ཚོ་ཚན་རིག་དང་ཨང་རྩིས་ཀྱི་བརྗོད་གཞི་དང་རང་ཆགས་ཀྱི་ཡོད་རེད། ད་ནང་བཞིན་དམིགས་ཡུལ་གསུམ་པ་དེ་ག་རེ་ཡིན་ཞུས་པ་ཡིན་ན། དགེ་རྒན་ཚོ་ལ་ལས་འཆར་འདི་གི་བརྒྱུད་ནས་སློབ་ཁྲིད་བྱེད་སྟངས་རེད་བ་གསར་བ་ཞིག་རེད་བ། སྒྲུང་བཤད་པའི་བརྒྱུད་ནས་ཨ་ནི་ཚན་རིག་དང་ཨང་རྩིས་བསླབ་པའི་གི་ཐབས་ཤེས་ཅིག་ངོ་སྤྲོད་རེ་བ་ཅིག་བྱེད་ཡས་ཀྱི་དམིགས་ཡུལ་གསུམ་པ་ཆགས་ཀྱི་ཡོད། ཚོགས་པའི་སྤྱི་ཁྱབ་བུདྡྷ་སྐྱབས་ལགས་ཀྱིས་ཚོགས་པའི་སྐོར་ངོ་སྤྲོད་གནང་གསལ་ལ། ད་ང་ཚོ་འཇམ་དབྱངས་ཤེས་ཡོན་ཞབས་ཕྱི་ཁང་དེ་ང་ཚོས་དང་པོ་དེ་ལ་ང་ཚོ་གི་ད་གྲོགས་པོ་བློ་མཐུན་པ་དེ་འདྲ་ཁ་ཅིག་གི་དེ་འདྲ་གི་ཚོགས་པ་གི་ངོ་བོ་དེ་འདྲ་གང་ཡང་མ་རེད། ཡིན་ན་ལས་བོད་པ་གི་སྤྱི་ཚོགས་ཀྱི་ནང་ལ་ད་ལྟ་གི་ཤེས་ཡོན་ཟེར་ཡ་དེ་ད་ཧ་ལས་པ་གི་གལ་ཆེན་པོ་ཆགས་བསྡད་ཤག་སྤྱི་ཡོངས་ཀྱི་ད་འགྲོ་བ་མིའི་རིགས་ཀྱི་སྤྱི་ཚོགས་ནང་ལ་གོ་རྟོགས་ཟེར་ཡ་ལ་ཤེས་ཡོན་དེ་གཞི་རྩ་ཆགས་ཀྱི་ཡོད་རེད། དེའི་ནང་ནས་ང་རང་ཚོ་བོད་པ་སྤྱི་ཚོགས་ནང་ལ་གལ་ཆེན་པོ་ཆགས་ཀྱི་འདུག་ཟེར་དུས། ད་ཤེས་ཡོན་སྒང་ལ་མར་ལས་ཀ་བྱེད་ག་འགྲོ་དུས་སྐབས་སུ་ང་རང་ཚོ་ལྕོགས་པ་དེ་ག་རེ་རེད་མཉམ་ལས་ཐུབ་ཡ་དེ། འདིའི་སྒང་ལ་བབས་ཏེ་ང་ཚོ་གཙོ་བོ་གཉིས་ཀྱི་སྒང་ལ་བབས་པ་རེད་ད། གཅིག་དེ་བོད་ཀྱི་བྱིས་པ་གི་རྩོམ་རིག་དེ་རྨང་གཞི་ཅིག་བཏིང་ཐུབ་ཡ་དང་། སྤྱི་ཚོགས་ནང་ལ་མིག་དཔེ་ཅིག་བསྟན་བྱས་ནས་བྱིས་པ་གི་རྩོམ་པ་པོ་དང་རི་མོ་པ་དེ་འདྲ་མང་པོ་ཅིག་ཐོན་ཐུབ་ཡ་ལ་ལམ་སྟོན་བྱེད་ཐུབ་ཡ་དང་སྐུལ་སློང་བྱེད་ཐུབ་ཡ་གི་རེ་བ་ཅིག་བརྒྱབ་པ་རེད། གཉིས་པ་དེ་ད་ལྟ་གི་ང་ཚོ་བོད་པ་གི་སྤྱི་ཚོགས་ཀྱི་ནང་ལ་ཤེས་ཡོན་གལ་ཆེན་པོ་རེད་ལབ་པ་མ་གཏོགས་སུ་གྱུར་པའི་སོ་སོའི་སྤུ་གུ་སོ་སོ་གི་གཅེས་སྲིང་བྱེད་དུས་ཤེས་ཡོན་ག་འདྲས་སེ་སྤྲད་དགོས་རེད། ཨ་ནི་སྤུ་གུ་ལོ་ན་ག་འདྲ་ཅིག་བར་ལ་འཚར་ལོངས་ཀྱི་བརྒྱུད་རིམ་ལ་དོ་སྣང་མང་བ་བྱེད་དགོས་རེད། གནད་འགག་ཆེ་ཡ་ཡོད་རེད་ཟེར་ཡ་དེ་འདྲས་ཀྱི་གནད་འགག་མང་པོ་ཅིག་མཁྱེན་རྟོགས་བྱུང་གི་ཡོད་མ་རེད། སོ་སོའི་ཕ་མ་ཡིན་ན་སོ་སོའི་སྤུ་གུ་ལ་བརྩེ་བ་མེད་ཡ་ད་དེ་འདྲས་དེ་ཡོད་མ་རེད། དེ་ལས་གནད་འགག་མང་པོ་ཅིག་མཁྱེན་རྟོགས་མེད་པ་ད་དེ་སྐབས་སུ་ད་ལྟ་ང་ཚོ་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་གི་ཕྱག་ལས་གནང་མཁན་མང་པོ་ཅིག་དེ་འདྲས་ཀྱི་སློབ་གསོ་རིག་པ་དེ་འདྲས་ཀྱི་སྒང་ལ་ཆེད་ལས་ཀྱི་དེ་འདྲས་རྒྱབ་ལྗོངས་ཡག་པོ་ཡོད་རྒྱུ་རྐྱང་རྐྱང་ཡིན། འདི་བྱེད་དུས་སྐབས་སུ་འདིའི་གི་རྒྱབ་ལྗོངས་ཁྱེར་བྱས་ནས་ཉམས་ཞིབ་ཚད་ལྡན་དེ་འདྲའི་གི་ལམ་སྟོན་ལ་གཞི་བཞག་བྱས་ནས་ཨ་ནི་ཕ་མ་དེ་འདྲ་ལ་མར་ལམ་སྟོན་བྱེད་དུས་སྐབས་སུ་ཕ་མ་མང་པོ་གིས་ཞེ་དྲག་གི་དགའ་པོ་གནང་གི་འདུག་འདིའི་ཆ་ནས་ང་ཚོས་ད་ལྟ་འདྲ་པོ་ཡིན་པ་ཡིན་ན་ད་ལྟ་བར་དུ་ཁྱིམ་ཚང་བཙན་བྱོལ་ནང་གི་ཁྱིམ་ཚང་200་ཙམ་ལ་ང་ཚོས་ཟབ་སྦྱོང་ཕུལ་ཐུབ་པ་དེ་བྱུང་ཡོད་རེད། ཚོགས་པ་འདིས་བོད་པའི་གཞིས་ཆགས་དང་གྲོང་དང་གྲོང་སྡེ་ཁག་ཏུ་ཕྲུ་གུ་རང་ལ་དམིགས་པའི་དཔེ་མཛོད་ཁང་སྤེལ་ཐབས་བྱེད་ཀྱི་འདུག་ལ། བོད་ཀྱི་ཐེབས་རྩ་ཁང་གིས་ད་ལྟ་འགྲོ་གྲོན་གནང་བཞིན་པ་རེད་འདུག་བོད་པའི་བུ་ཕྲུག་ཚོའི་ཤེས་ཡོན་གྱི་སླད་དུ་གོང་ཞུས་ཀྱི་དེབ་རྣམས་དགོས་ཚེ། རྣམ་པ་ཚོས་རྒྱ་གར་གྱི་ཁ་པར་ཨང་གྲངས་83529་6548་དང་། དེ་བཞིན་གཤམ་ལ་འཁོད་པའི་དྲ་འཕྲིན་གྱི་ཁ་བྱང་དེ་དང་། ངོ་དེབ་ཀྱི་ཐོག་ལ། འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་ཞེས་བཀོད་གནང་ན་ཁོང་ཚོར་འབྲེལ་ལམ་ཞུ་ས་རྙེད་ཀྱི་འདུག།